ད་ལྟ་ང་དེ་ཀོ་ཕི་ཤོབ་ཅིག་སླེབས་ཡོད་པ། དེ་ལ་པི་ཛ་ཞིག་ཟ་ག་སླེབས་ཡིན། འདུག་ཟ་ན་ཕྱི་པོ་ཆགས་འདུག་ཨ་ནི་གཞན་དག་ཅིག་ལྟ་ཡིན་ཏེ། གཞན་པ་ལ་པི་ཛ་ཡག་ག་ཅིག་མི་འདུག་ཨ་ཅག་ཟ་མིང་ག་རེ་རེད། ལི་ཊལ་ཀེ་ཧྥེ་རེད་ཟེར་བ། ལི་ཊལ་ཀེ་ཧྥེ་རེད་ཟེར་དེ་སླེབས་ཡིན་པ། འདི་སྔོན་ལ་ཐེངས་མ་གཅིག་སླེབས་ད་སླེབས་མྱོང་། དེ་ལ་ཡ་ཀོ་ཧྥི་ཞིག་འཐུང་བྱས་བསྡད་ཡིན་རོ། ད་ཨ་ད་ཙི་ཞིག་དེ་ལ་ཅིག་པི་ཛ་ཟ་ཡིན་འདུག་ཟེར་བ་འདི་ལྟ་ཡ་ཡིན། ཅི་ཀིན་པི་ཛ་ཞིག་མངགས་ཡིན་པ། འོ་འདི་པེག་ཞིག་འཁྱེར་འགྲོ་ཡ་ཡིན། འོ་འདུག་ཞུ་ཡ་ཡིན། Okay, everybody, དེ་དུང་ཟ་ཁང་དེ། ཟ་ཁང་ཇི་ལྟར་ཡག་པོ་འདུག་ཀོན་ཌི་ཤན་ཡག་པོ་ཞེ་དྲག་འདུག་རོ། དཔེ་ཡག་པོ་འདུག་ཟ་ཁང་དེ། ཕྱི་ལོགས་བིའུ་ཅིག་ལྟ་དང་། ཡག་པོ་འདུག་འོ་འདུག་དེ་པི་ཛ་བཟོ་ས་དེ། གདོང་ཅི་ན་རེད་དོ། སྐུ་མཁྱེན་རོ། བཀྲ་ཤིས་བདེ་ལེགས་རོ། ཡེ། པི་ཛ་མེད། པི་ཛ་བཟོ་ཉར་ལ་འཛུ། ཚང་མ་བདེ་པོ་ཡིན་པ་ཟ་བ་ཡིན། Oh, that's thank you. པི་ཛ་ཡོད་ས་ད་པི་ཛ། བར་གར་ཚང་མ་ཡོད་ས། ལགས་སོ། ལི་ཊལ་ཀེ་ཧྥེ་རེད་ཤག་འདི། Okay, everybody. See you then. Subscribe to Without the Cup, okay? Everybody knows. པི་ཛ་ཅིག་མངགས་ཡོད་རེད་བ། དེ་ཅི་ཀིན་པི་ཛ་ཅིག་མངགས་ཡོད། ལི་ཊལ་ཀེ་ཧྥེ་ནས་ཁོ་ནས་ཨ་ནི་ཀོམ་པི་ལེག་སི་སའུ་ཐི་ནས་ཕྱིན་པ་ལ། དེ་ནས་མངགས་ཡོད་རེད་བ། འདི་ད་རེས་ཊེསི་ཅིག་ལྟ་ཡ་རེད་བ། ག་འདྲས་འདུག་ལི་ཊལ་ཀེ་གཞན་དག་འདུག་ཟ་མྱོང་རེད་བ། ཡིན་དེ་ད་འདི་ག་འདྲས་ཡོད་མེད་ཅིག་ལྟ་འདོད་བ། འདི་ཊ་རའི་ཅིག་བྱས་ཡིན་པ། འདི་ཅིག་མངགས་ཡིན་པ་ཁོང་ཚོས། ཡོད་དེ་འུ་ལུ་ཞིག་ཡིན། ཅི་ཀིན་པི་ཛ་ཅིག་མངགས་ཡིན་པ། ནག་པོ་ཆུ་ཆུ་ཞིག་བཏང་བ་རེད་པ། Chicken pizza. ཨའི་ཡ། ཅི་ཀིན་པི་ཛ་ཟ་གི་མ་རེད་ད་དེ་རེད། མེ་འདྲ་དེ་ལྟ་བུ་རེད། འོ་དེ་ཤི། ཅེས་སུ་ཏོ་ཤོག་སོ། དེ་ཧ། པི་ཛ་དེ་རེད་དོ། པི་ཛ་ས། ཨོ་ཡ། འོ་དུ་སི་པི་ཛ་ཟེར་རོ་ནང་དེ་གི་སྟེང་ར་ནང་པ་ཟེར། ཅི་ཀིན་པི་ཛ་རེད་དེ། སོ་སི་དེ་དོ། ལི་ཊལ་ཀེ་ཧྥེ་གི་པི་ཛ། འོ་དུ་སི་ནང་པ་ཟེར། ཧ་ཡ་ད་དེ། ཧོཊ་ཅི་ལི། ལུ་ཡ་འགྲོ་རེད་ད་ཡིན་ད། བྱམས་བརྩེ་བྱས་དུས་ད་ང་རང་གཅིག་པོ་ལ་པི་ཛ་ཟ་ཡོད། ངའི་སྤུན་ཀྱག་བུ་ནི་ཡང་ཤ་ཟ་ས་མ་རེད། ཁོ་ནི་ནོན་ཝེཇ་མ་རེད། ནོན་ཝེཇ་མ་རེད། དེ་ད་ང་རང་རེད། ཅི་ལི་དེ་ལྟོ་ཡ་ར། འོ་དེ་ཤི། ད་འདི་མཉམ་དུ་ལ། འདི་ཡང་། ཊོ་མ་ཊོ་ཀེ་ཆབ་དེ་དེ་སུ་མ་རེད། འོ་དེ་དེ་ཤི། ཁ་ཚིག་ཡང་ཚ་བོ་ཚ་བོ་རང་། ད་དེ་ཅི་ཀིན་པི་ཛ་ཟ་ད་དེ་ཧའུ་ས། ཨེ་གྲང་ཤག་གང་ཟེར་ཐག་མོར་ཁྱི་ལེ་ར། མགོ་སྦ་ས་བཏང་ལ། མགོ་ཟེར། चिंता नहीं मौसी, मुश्किल वक्त गुजर गया, अब जो होगा अच्छा होगा। ཏག་ཏག་བྱུང་བ། མི་དེ་ཁོ་རང་ཨ་མ་དེ་ཕ་ཆོས་དེ་བུ་མོ་དེ་མ་སྤྲད་རོགས། ཕ་ཆོས་མོ་དེ་མི་ཚེ་འཕྲོ་བརླག་བཏང་ཁོ་མང་པོ་ཞིག་དང་། गंगा माई की बेटियां ལ་དེ་ལྟད་མོ་ཐང་བཏང་གི་ལྟ་དེ་ཐོག་ནས། ཡང་། མགོ་ནས་སྐུ་པང་དུ་མ་ཐར་ནས་ཡོང་འདི་ཡ། ཉིན་གཅིག་མི་ནང་སླེབས་དང་། ཉིན་གཅིག་སྒོ་ཁང་སོང་། हेलो, नमस्ते, नमस्ते पापा जी। वो मम्मी जी की तबीयत कैसी है? बेटा, तुम चिंता मत करो, हम पहुंच गए तुम्हारी मम्मी जी के पास। जी, पापा जी, वो मम्मी जी की ना दवाई का वक्त हो गया है, तो एक गुलाबी और एक नीले वाले डब्बे में से उनको एक एक दवाई दे दीजिए। हाँ, हाँ, बेटा, हम दे देंगे, तुम यहाँ की चिंता मत करो। रखते हैं। ये दवाई कूड़ेदान में फेंकने जा रहे हैं, खाओगी तो तुम और। नहीं, कूड़ेदान में मत फेंकिएगा, फेंक दीजिए, हम बाद में रखेंगे। तो ठीक है, आपकी बहू है ना, ऊपर जाके एक एक चीज टटोल के देखती है फेंकने से पहले। इससे तो मायके का पता नहीं कौन सा खजाना बाहर चला जाएगा। पूरी दुनिया एक बहू में जो गुण ढूंढती है, अपनी बहू के वही गुण तुम्हें अच्छे नहीं लगते। उनको तो लड्डू पसंद नहीं है। कौशल्या, तुम्हारी बहू पार्टी में भी तुम्हारी दवाइयों की चिंता करती है। और तुम, तुम्हारी नफरत है जो कम होने का नाम ही नहीं लेती। कोई चिंता विंता नहीं है। सब नाटक कर रही, नाटक। हमारे बेटे को बेवकूफ बना रही हो, तुम्हें हीरोइन बनने के लिए। उनको क्या समझ में नहीं आता? दिमाग खराब कर रहे हैं, खाना भी नहीं खाने दे रहे। कौशल्या, तुम गलत समझ रही हो। हमें भी पहले थोड़ा गुस्सा था कि मुरली ने हमसे बिना पूछे अपनी लड़की क्यों पसंद कर ली, लेकिन अब तो 15 लाख भी आ गए और हमारी बहू करोड़ों की है, कौशल्या। कौशल्या, देखो, जिद छोड़ दो, बहू और बेटे को खुश रहने दो। आप लोग अपना फालतू का रेडियो दुबे के भांति बंद कर दीजिए, बता रहे हैं। आप सब भूल जो नहीं, हमें ना अच्छे से याद है। जैसे हमारा बेटा हमसे ऊपर जाकर उनका मुंह ही को देखा था। और अगर वो यहीं पे रही ना, तो दिन दूर नहीं है जब आप और हम रोड पे दिखाई देंगे, कटोरा हाथ में लिए हुए। बात करते हैं। जब तक हमको वापस जो गंदे ढाबों में भेज देते हैं, हमको चैन नहीं आएगा। लेकिन कौशल्या। आप चुप रहिए। और अगर आप बीच में आके कहते हैं ना, तो उनकी खाना पीना छोड़ के भूखा ना कहते बता रहे हैं। और घर में कहाँ देखते हैं? बाहर फेंक आइए इसको, अंदर मत फेंकिएगा। पूरे खाने का मजा खराब कर दिया। महादेव, बस मम्मी जी जल्दी से ठीक हो जाए। सारा जी ने गंगा माई को झगड़े के बारे में कुछ नहीं बताया। बस यह अपने मानसिक तनाव से गुजरते हुए भी हमारी माँ की फिक्र करेंगे। आपके पिता ही यहाँ मिलेंगे। कभी अलग नहीं होंगे आपसे। ऐसा काहे कह रहे हैं मुरली? ऐसा कभी नहीं होगा। पता नहीं हमारा कुछ दिनों से आपके साथ बर्ताव क्यों इतना गलत था। आपकी बात आते ही अपना संयम खो बैठते हैं और हमारा यकीन मानिए सारा जी, हम आपसे बहुत ज्यादा प्यार करते हैं। कभी आपके बिना नहीं रह पाएंगे। आज स्नेहा जी बहुत तकलीफ में है। उनके लिए कुछ कर तो नहीं पाए, पर उनके साथ खड़े तो रह सकते हैं। चलिए, आइए। हाँ, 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 बताइए। अरे, आप चिंता मत कीजिए, हम नाम करते हैं बात। अभी फैमिली फंक्शन में आया हूँ मैं तो। काम करते हैं। सेतु, चैन मिल गया आपको? हमारी बात सुनो। बहुत परवाह कर ली आपने हमारी। पसंद हो ना आपको, वैसे तो नहीं थे। तो दोनों लोग हमारे आप। उसे बुरा नहीं लगा। अरे, सेतु, हमारी बात जरा बता के जाओ हमें। काहे क्या करता था? क्या गलती थी हमारी? स्नेहा जी को उल्टा सच नहीं बताया, गलती थी। अब तो मालूम था ना, हमारा सच है। बता दिया हमने। जब आपका रिश्ता टूटने की तमन्ना थी, तो हम खड़े थे पूरे घर में आपके समर्थन में। हम अपनी माँ से बचा बचा के अपनी बहन को लाते थे आपसे मिलाने के लिए। तो आपने हमारा किस तरह? ये हमें बताइए कि क्या फालतू शुक्ला गया था? हमसे ज्यादा रीत हम मानते हैं, हमसे ज्यादा पढ़ा लिखा हम मानते हैं, हमसे ज्यादा प्यार करते हैं। हाँ? हमसे ज्यादा खुश रख पाएगा क्या जी को? ཏག་མ་ཤུ་མ་ཁོ་ལ་མ་ཇོ་ཆུང་ཁོང་གི་མ་རེད། सब जानते थे ना कि लड़ाइयों में बेटा मार चुकी है। सूरज हमारा प्यार कबूल कर चुकी है। सब पता रह गया। क्योंकि हम भी आ गए हैं। तुम्हें हमें को कहना क्या लो कुछ, लेकिन कहीं और चलना है। अगर गंगा माई की इज्जत की परवाह करते हो ना, तो यहाँ तमाशा मत बनाओ। अरे बाबा, क्या बोले तमाशा? तमाशा बनाना होता ना, वहाँ बनाते हैं। गंगा सबके सामने। अपना टूटा हुआ दिल लेके यहाँ बैठ के रो भी रहे होते हैं। पता है कि हमारी माँ ने हमको सिखाया है कि माँ किसी भी क्यों ना हो, उसकी इज्जत करने की जिम्मेदारी बेटे की होती है। आपकी माँ ने भी आपको सिखाया होता है। आपकी माँ ने आपको सिखाया है छल करना, कपट करना, दूसरों के रिश्ते तुड़वाना। काम भी तो नहीं है ना आपका। कम से कम आप तो ये कर सकते हैं कि हमारा प्यार समझ लेते, लेकिन नहीं, आप हमारा ताकत समझे कि हम क्या ज्यादा समझे हुए ना। ཡང་ཆེད་དེ་མེད་བྱང་ཚང་མ་རེད། तुम्हारी हिम्मत कैसे हुई हमारे पति के साथ इस लहजे में बात करने की? किसने सिखाया तुम्हें अपने जीजा के साथ ऐसे बात करने का? हमारी माँ ने तो नहीं सिखाया ये सब। और जिस चीज के लिए तुम इनके साथ बदतमीजी कर रहे हो ना, तो जिम्मेदार ठहरा रहे हो। उसके लिए शेखर नहीं, सिद्धांत सिंह ठाकुर, तुम खुद जिम्मेदार हो। क्योंकि तुम्हारा रिश्ता कमजोर रिश्ता था। उसकी बुनियाद झूठ पर टिकी हुई थी। हमने तुमसे कितनी बार कहा था सिद्धू कि जाओ, जाके स्नेहा को अपना सच बता दो और माँ को जाके स्नेहा के बारे में। लेकिन नहीं, तुमने ऐसा नहीं किया, क्योंकि तुम डरते थे, डरपोक थे तुम। तुम्हें लगता था कि अगर तुम स्नेहा को जाके अपना सच बताओगे, तो वो तुम्हें छोड़कर चली जाएगी। सच बताओगे। चीज का नतीजा भुगत रही है वो बेचारी लड़की, वो स्नेहा। अरे वो तो ये भी नहीं जानती सिद्धू कि जिस लड़के से वो प्यार करती है, जिस रिश्ते के लिए वो तड़प रही है, जिस प्यार के लिए वो तड़प रही है, उसकी दुनिया झूठ पर टिकी हुई है। जानना चाहते हो ना कि उस लड़के में ऐसा क्या है कि स्नेहा ने तुम्हें छोड़कर उसको चुना? सुनो, उसमें सच्चाई है। उसका रिश्ता झूठ की बुनियाद पर नहीं टिका। उसने अपनी पहचान नहीं छुपाई। आज इसीलिए उस लड़के का पूरा परिवार उसके साथ खड़ा है सिद्धू। अरे तुम इनके प्यार पर शक कर रहे हो, इनके प्यार पर सवाल उठा रहे हो। जानते हैं हमारे रिश्ते की। हाँ, ये हमसे दूर रहते हैं सिद्धू, पर दूर रह के भी अपना प्यार निभा रहे हैं। ཨ་ཧ་ཧ། པན་ར་ཇི་ཆེན་པོ་འདུག་ད་ནས་ཧུམ། འདི་རེད་ད། དེ་ལས་དཀོན་མཆོག་གསུམ། གང་ག་མའི་གི་པེ་ཏི་ཡང་དེ་ལྟད་མོ་དེ་བྱས། དེ་ལ་པི་ཛ་བྱས། ཟ་ངེ་དེ་རྡོབ་ཏུ་ཁར་ཕུ། ད་དེ་ལ་སྐྱིད་པ་ག་རེ་དགོས་རེད་མ་རེད། ག་དུས་ཡིན་ནའི་ར་ཞི་ལག་དང་ཆོས་འདི་བྱེད་དུས་ཙམ་པ་ཧས་མུག་སེ། खाओ हंस मुख से जियो། འདི་རེད། མཚན་གཅིག་འདི། མཚན་གཅིག་འགྲོ་བ། འདི་བསྡད་འགྲོ་ཡོད་འགྲོ་འགྲོ་ཡོད་བཤད་ཐུབ་མ་ར། དགོང་དག་གཉིད་ཁུག་ཟ་ཉིན་ལངས་འགྲོ་ཡོད་མེད་ག་རེ་སུས་ལབ་ཐུབ་མ་རེད། འདི་ཟ་བའི་ཉིན་མོ་འདིར་སྐྱིད་པོ་བྱེད། འདྲ་མ་འདྲ་དྲན་འདི་ཕ་ཡོད། སྐྱིད་པོ་བྱེད་ཟེར་བསྡད་དང་། འདི་ལས་སྐྱིད་པ་ཆེ་ཡོད་མ་རེད། སོ་སོ་གི་ཕེ་མི་ལི་ནང་ཁུལ་ཅིག་ཡོད་ནའི་འདྲ་མེད་ནའི་འདྲ་གང་ལྟར་སོ་སོ་སྐྱིད་པོ་བསྡད་བཞིན་པ་འདི། གལ་ཆེན་པོ་ཞེ་དྲག་དང་རྣམ་པ་ཚོ། ཕེ་མི་ལི་ཡོད་མེད་དེ། འཇིག་རྟེན་ཉི་མ་གི་ལས་ཡིན་གྱི་རེད་ད། ནས་བཤད་མ་སོང་ད་མི་ལས་ལས་མང་པོ་འགྲོ་བ། ལས་རྐྱང་རྐྱང་ལས་ཟིག་ད་ག་རེ་ཡིན་ན་གཅིག་མ་བྱུང་ལས་ཀྱི་ཡིན་ལ་ད་ལས་ཡིན་གྱི་རེད་ད། ད་ད་ལྟ་ང་འདུག་སེ་བསྡད་ནས་གཅིག་བྱས་ད་དེ་ལས་ཡིན་གྱི་རེད། མ་རེད། སྤུ་གུ་དང་སྐྱེ་དམན་དང་སུ་བྱས་མེད་ད་དེ་ལས་ཡིན་གྱི་རེད་བ། འོ་ད་འདུག་སེ་རེད་ད་མི་ཚེ་འདུག་སེ་འགྲོ་བ་ད། ད་ཕ་ཆོས་ངོ་མ་ཚ་ན་ད་ང་ད་ངོ་ཚ་ཅི་མི་འདུག་ང་ད་རང་ཅག་བསྡད་ཡོད་རོ། ག་འདྲས་ཡིན་ནའི་ག་རང་ཅག་རྒྱ་གར་རང་ལ་བསྡད་ཡོད་རོ་ད། ང་ད་ག་ས་ག་ཆོ་ཐོག་འགྲོ་ཡ་མ་ར་རང་ཅག་བསྡད་ཡོད་རོ། འོ་འདི་རྣམ་པ་ཚོས་ཧ་གོ་བ་བྱེད་དགོས་ད་ག་དུས་ཡིན་ནའི། སོ་སོ་གི་ནོར་འཁྲུལ་དེ་ཡོད་མེད་དེ། རྒྱ་གར་ས་གནས་ལ་བསྡད་ཤེས་རྒྱུ་མི་ཞིག་ལྷག་བསྡད་ཡོད་ན། གཞན་པ་པུ་ར་ག་ས་ག་ཕྱིན་རྗེས་སོ་སོ་བསྡད་ལྷག་བསྡད་རྒྱུ་ན་འདི་བདེན་པ་ཆགས་སྐོར་དང་། ཁོ་ས་ཆ་གང་ཅི་ག་ལ་མ་འགྲོ་ཕྱིན་ཁང་པ་འདི་གི་རྩི་ཤི་ལ་རང་ཅག་བསྡད་བསྡད་རོགས་ཁོ་འདི་བདེན་པ་དེ་ཆགས་འགྲོ་སྐོར་དང་། ཁ་ཆེ། ཕྱོགས་གཏོགས་བོད་དང་འདྲ་མ་རེད་བྱས་ཀྱང་ད་འདི་ཚོ་ནོར་བ་མི་འདུག་བདེན་ངེས་ཏིག་ཏིག་ནོར་ཡོད་མ་རེད་ད། རང་ཅག་ང་བསྡད་འདུག་བ་བསྡད་ལ་འདི་གད་མོ་ཚད་ཚད་བྱས་སོ་སོ་ས་ཆ་རང་ཅག་རྡ་རམ་ས་ལ་བསྡད་ལེ་བསྡད་སོ་སོ་ནང་ལ་ལྷན་རྒྱས་བྱས་པ་བསྡད་འདུག་རྒྱུ་ཡོད་མེད་དེ་སོ་སོའི་དཔེ་གོ་རེད། འོ་ནས་འདི་ཞུ་ཡ་རྣམ་པ་ཚོ་ལ། ག་དུས་ཡིན་ནའི་རྒྱུ་ཡོད་ནའི་འདྲ་མེད་ནའི་འདྲ་གད་མོ་ཚད་ཚད་བསྡད་དགོས་ད། གལ་ཆེ་ཉི་མ་གཅིག་འགྲོ་ཡ་རེད། དེ་རིང་དགོང་དག་ཉལ་བས་ན་རྒྱུ་ཆེན་པོ་ཡིན་ནའི་དེ་རིང་དགོང་དག་ཉལ་སང་ཉིན་ལངས་འགྲོ་ཡིན་ག་ར་གོ། སྤྲང་པོ་ཅིག་ནས་ཁོ་ཉལ་སང་ཉིན་ལངས་འགྲོ་མེད་ག་རེ་ཤེས་ཐུབ་རེད། ཡིན་ནའི་སྐྱིད་པོ་བལྟས་པས་ན་སྤྲང་པོ་དེ་སྐྱིད་པོ་མེད་བསམ་དྲན་གྱི་འདུག་ཁོ་དེ་བ་སི་སློང་ཟེར་ཡ་ད་ར་བ་ཁོ་རང་དྲན་གྱི། འོ་ནས། ད་ཕྱུག་པོ་དུ་སེམས་ཁྲལ་ཞེ་པོ་ཡོད་རེད་པ་བསམ་བློ་བཏང་བས་ན། དགོང་དག་ཤི་ཁ་ཅིག་ངའི་པེ་ཤ་དེ་གཅིག་ཆད་མ་ཟེར་དེ་སེམས་ཁྲལ་ཁོ་རང་གང་ལས་ལས་བྱས་ཨེ་ཁ་ཤས་རྒས་འགྲོ་གི་རེད། ང་ཚོ་འགྲོ་བསྡད་ཐུབ་ཡོད་མ་རེད། མང་དྲགས་ན་ད་པེ་ཤ་དེ་མང་དྲགས་རྩིས་འགྲོ་ས་མང་དྲགས་ན་ཨ་ནི་ཊེན་ཤན་དེ་མང་པོ་སླེབས་ཨ་ནི་ཁ་ཤས་དེ། ཌི་པི་རེ་ཤན་སླེབས་ཌི་པི་རེ་ཤན་ན་ཚ་ཆགས་ཀྱི་འདུག་བ། ཚར་རེད་དེ་འདྲ་བྱས་དེ་འདྲ་སླེབས་སོང་ན་ག་རེ་བྱེད་དགོས་རེད། འདི་ལས་པེ་ཤ་ཡོད་ནའི་སྐྱིད་པོ་བྱེད་བཞིན་པ་སྐོར་ད་འོ་ན་སྐྱིད་པོ་བྱེད་དགོས་རེད། མེད་མཁན་སྐྱིད་པོ་བྱེད་ཙམ་ཡོད་མཁན་སྐྱིད་པོ་བྱེད་སོ་སོ་གི་དངུལ་དེ་བསགས་སྟངས་དེ་དེ་ནས་ཁྱོད་རང་ཚོ་ལམ་འགྲོ་དང་དཔེ་ཀོ་གི་ཐོག་ནས་ཡར་བསགས་ཐུབ་དགོས་རེད། དེ་ཡིན་ནའི་ཁ་ཤས་ག་ཚོད་བསགས་ནའི་ཁོ་མར་ཟག་བསྡད་ཡོད་རེད། བསགས་ཐུབ་ཀྱི་མ་རེད་ད། ཡང་ལེགས་ར་ཚེ་སྔོན་མའི་ལས་རེད། ད་ལས་ཟེར་ཆོས་ཟེར་དེ་ད་ཡོད་ཡོད་པ་རེད་བ། བསམ་བློ་ཞིག་ག་འདྲས་བཏང་བས་ནས་ད་སོ་སོ་ལས་རྩིས་རྒྱག་ཡ་རེད་མ་གཏོགས་བྱས་ཀྱི་མེད། ལས་ཀ་ཞིག་ཞོག་ཅིག་མ་རག་པ་ཡིན་ན་འདི་ལས་རེད་ལས་ར། ཁོ་ལས་ལས་ཁོ་རང་རང་གཞན་པ་ཅིག་རག་ཞིག་ལས། ད་བོད་པ་དེ་ལས་མང་པོ་ཞིག་འདུག་ཀུན་སྤྱོད་ཁ་བ་འགྲོ་བར་ད། རྒྱ་གར་ཡིན་ན་འདྲ་མ་འདྲ་ལྟ་ཡ་རེ་ཞེ་པོ་ཅིག་འདུག་ཨ། ཚིག་གོ་ད་འདྲ་མ་འདུག་ལས་ཀ་རག་ཡ་ཞིག་འདུག་ཁོ་ཡང་དཔེ་དེ་ལྷ་འདྲ་མ་འདྲ་བྱེད་ཀྱི་ཅིག་འདི་ཁོ་འདི་གི་འདི་ལྟ་འདི་ཞེ་པོ་ཕན་གྱི་རེད་ཡིན་པ་ཞིག་ཁ་ཤས་དེ་འདྲ་ཡང་ཕན་ངེས་རེད་འདུག་ཡང་ལབ་ཀྱི་འདུག་ང་འདི་ལྟ་ནས་ཀུན་སྤྱོད་དཔེ་མ་ཕན་སོང་ལབ་ནས་དཔེ་ཞེ་པོ་ཅིག་ཆེན་པོ་ཆགས་ནས་འདུག་ང་ཚོ་བོད་པ་དེ་འདྲ་ཞིག་རག་ས་མི་འདུག་བསམ་བློ་བཏང་བ་ནས། དེ་འདྲའི་ག་ཚོད་ཆེ་བས་ན་མར་མར་ཟ་རུང་འདུག་ཡར་ལས་ཞིག་ར་མི་འདུག་ཨ། འོ་ན་ཡང་ད་གང་ལྟར་ག་རེ་ཡིན་ན་མེད་སོ་སོ་ལས་ཟེར་ད་དེ་ཡིན་གྱི་རེད། ལས་ལས་བཟོས་མེད་པས་འདི་ག་ཚོད་སྐྱེས་ནས་ཡར་ག་ཚོད་སྨོན་ལམ་བརྒྱབ་ནས་ལས་མེད་ན་མེད་ཀྱི་རོ། རང་ཅག་ད་ག་རང་ལྷག་བསྡད་ཀྱི་རོ། འོ་ན་འགྲོ་སྟངས་འདྲ་བོ་བྱེད་ན་འོ་དེ་འདྲ་ཡིན་ས་རེད་ད། ད་འདི་འདྲ་ཅིག་གམ་ཆ་བཞག་བཞག་ཡ་རེད་མ་གཏོགས་གཞན་ལ་ཡས་ཁེ་མི་ད། འོ་འདུག་ཟེར་རྣམ་པ་ཚོ། ཚང་མ་ལས་ལ་མ་བཙུགས་པ་བྱས་རེད་བ། སོ་སོ་མཚམས་མཚམས་སོ་སོ་རང་གིས་འཇོན་དགོས་པ། སོ་སོ་རང་གིས་ཡག་པོ་ཅིག་བྱས་ར་འདི་ལས་མ་རེད། ད་སོ་སོ་རང་གིས་དཀའ་ལས་བརྒྱབ་ནས་བཟོས་ནས་ཡག་ཆགས་པ་འདི་ལས་མ་རེད། སོ་སོ་དཀའ་ལས་བརྒྱབ་རེད་ད་ཟེར་ཞིག་དངོས་གནས་མི་འདི་གིས་དཀའ་ལས་བརྒྱབ་ནས་བཟོས་སོང་ད་ཟེར་གྱི་རེད་བ། འདི་སོ་སོ་གིས་དཀའ་ལས་བརྒྱབ་ནས་བཟོས་བཞག་པ་རེད་ད་དེ་རེད། ཁ་ཤས་གས་ཀུ་ཅིག་མ་བྱེད་ནམ་ས་ཅིག་ཆེན་པོ་ཅིག་ཆགས་ཡོང་དོ། ད་འདི་ལས་ཡིན་གྱི་མེད། ཕ་ནི་འདྲ་མ་འདྲ་དེ་འདྲ་གཡུག་ངོ་ར། འདྲ་མ་འདྲ་དེ་འདྲ་ཞེད་སྣང་ཚ་བོ་དེ་འདྲ་གཡུག་ཡོང་། འདི་གི་ཐོག་ལ་ཡ། གང་ལས་ལས། ཨ་ནི་བེས་ཆམ་ཅིག་མོ་ཊ་རྫིག་པོ་ར་བཏང་ཅིག་འགྲོ་འདུག་པ་རེད། འདི་ཡང་ཞེད་སྣང་ཚ་བོ་རྐྱང་རྐྱང་ཅིག་བེ་ཤ་གཡུག་ཡོང་དེ་འདྲ་ཁྱིའུ་ར་བ་གོ། ངས་ཕྱི་མ་ལ་ག་རེ་ཡོང་འགྲོ་ལ་བཤད་ཐུབ་མ་རོགས་ཡ། བོད་པའི་ཕྱི་མ་ཡོད་སྲིད་གོ་ར། ཕྱི་མ་ཡོད་དུས་ཕྱི་མ་ལ་ག་རེ་བྱེད་འགྲོ་ལབ་ཐུབ་མ་རོགས་ཡ། ད་ལྟ་བསྡད་བཞུགས་ད་ཁོ་སྐྱིད་པོ་ཡོད་རོགས། ད་བསམ་བློ་བཏང་དུས་ང་ཚོ་བསྡད་བཞུགས་ད་སྐྱིད་པོ་དུ་དགོས་པ་ཡ། ཕྱི་མ་ང་ཚོ་ཧ་གོ་མི་འདུག་སྔོན་མ་ང་ཚོ་ཕྱི་མ་ག་རེ་ཡིན་ག་རེ་ང་ཚོ་ཤེས་མི་འདུག་ཨ་ནི། ང་ཚོ་མི་ལུས་བསྟན་དང་སྔོན་མ་ད་ཡ་མ་ད་གདོན་འདྲེ་འདྲ་མ་རེད། ད་དེ་བ་ཕྱུགས་དང་སྐྱེ་བ་གང་བྱུང་མི་སྟག་དང་གླང་ཆེན་དེ་འདྲ་མ་རེད་ལེན་རྒྱུ་རེད། ད་མཐའ་མ་དེ་ལ་སི་ལ་ནི་མི་ལུས་རེད་ལེན་རྒྱུ་རེད། ད་སྔོན་མ་དེ་དྲན་གྱི་མི་འདུག་གང་ད། ད་ད་ལྟའི་དུས་ཚོད་འདི་ལ་ཡག་པོ་ཅིག་བྱེད་དཔེ་གཟབ་གཟབ་ཡག་པོ་བྱེད་དཔེ། བྱང་ཆུབ་སེམས་དཔའ་ནང་བཞིན་མི་ལ་རོགས་པ་ཅིག་འཇམ་པོ་བྱས་པ་ཡིན་ན། ད་ཚེ་ཕྱི་མ་ད་ཡ་འདི་ལས་ཡག་ག་འགྲོ་གི་ཟེར་བ་ར། མི་ལུས་སྐྱེ་བ་ལེན་པ་ན་ད་ལྟ་འདི་ན་བསྡད་གི་མ་ད་འདི་ལས་དྲག་ཅིག་མོ་ཊ་རྫིག་པོ་ཞིག་བཀང་བསྡད་ཡ་རེད། ད་སྔོན་མ་དུས་ཚོད་པས་ད་ལྟ་ལྟ་བུ་བག་ཆགས་བཞག་ཅིང་དུས་ཚོད་སྔོན་མ་ལས་ཡིན་གྱི་རོ་ཡ། ཁོ་དེ་འདྲ་ཆགས་ཡ་རེད། སྔོན་མ་ཞུ་ཚོགས་བསགས་ཀྱི་རོ། འདི་ཚོགས་བསགས་རྒྱུ་དེ་ནི་མི་ཚང་ཡག་པོ་ལ་སྐྱེས་བྱས་ནི་ཡང་ཁོ་ཡང་ཡག་པོར་ཆགས་འདུག་གོ་རོ། དེ་འདྲ་ཡིན་ན་ད་ང་ཚོ་སྔོན་མ་མི་ཚང་འདི་ཡག་པོ་ཡག་པོ་འདི་ནི་སྐྱོ་བོ་ཡིན་རོ་ཡ། འདི་སྐྱོ་ནི་སྐྱོ་ལ་ཡ་སྐྱེ་བ་ལེན་ད་སོ་སོས་བཟོས་ཡོད་རོ། སོ་སོས་བཟོས་ཡ་ལ་ཁ་ཤས་ཀྱིས་བྱེད་མ་ཐུབ་ཀྱི་འདི་འདྲ་བྱས་ནས་ལྷག་བསྡད་ཀྱི་དེར་ཁོ་རང་ཅག་སྤྲང་པོ་མ་ལྷག་བསྡད་འདུག་ཡ། དེ་སྤྲང་པོ་ལ་ཡ་དེ་ག་སོ་སོ་རང་གིས་བཟོས་ཡོད་རོ་ད། སོ་སོའི་ནང་ཁུག་ནང་མི་ཚ་ཚུགས་མེད་ཙང་སྐྱེ་གི་སྤྲང་པོ་ཆགས་འགྲོ་བ་རེད། ནང་ཁུག་ནང་མི་དེ་ཚ་ཚུགས་ཡོད་པ་ཡིན་ན་སྤྲང་པོ་ཆགས་ཡ་གི་ཅང་བཟོས་མ་རེད། ཡག་འགྲོ་བ་རེད་མ་ཟ་ཡ་གི། དེ་སྐད་ཆ་ཁོ་རང་ཡོད་མ་རེད། ད་ནང་མི་པོ་ར་ཟིང་ཆ་ལ་གཅིག་གིས་གཅིག་གི་ཕྲག་དོག་འགྲམ་པ་རེ་བྱེད་ན་མ་ཟ་ཡ་རོ་ཨ་ནི་གང་པོ་ར་འཐོར་འགྲོ་བ་ཚར་བ། དེ་འདྲ་ཡོད་རྒྱུ་དེ་འདུག་ཆགས་འགྲོ་རེད། འདི་སྟོང་པ་ཆགས་སོང་། སྟོང་པ་རེད་འགྲོ་ད། པོ་ར་ཁ་གྲམ་སྤྲང་པོ་སྤྲང་རྐྱང་ཆགས་འགྲོ་ད། འོ་འདིར་ད། འདི་ནི་ཆགས་ཡ་དེ་རྩ་བ་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། ཨུ་ཟེར་བ་རྡོག་རྩ་གཅིག་སྒྲིལ། ཨ་ནི་སྐྱིད་པོ་རེད་ཁྱོད་ར་ག་བ་ཕྱིན་པས་ན། འོ་མི་ཚང་འདི་དཀོན་མཆོག་དཔེ་ཡག་པོ་འདུག་ད། མི་ཚང་ཕ་ཆོས་དཔེ་ཡག་པོ་འདུག་འོ་ག་རེ། འཆམ་པ་ལ་དཀོན་མཆོག་དཀོན་མཆོག་མོ་རང་འདི་དཔེ་གཟི་བརྗིད་རེད་འདུག་ད། དཀོན་མཆོག་སྤུ་གུ་དང་སྐྱེ་དམན་མག་པ་དང་ཚང་མ་སྐྱིད་པོ་ཞིག་འདུག་ཟེར་ནས། དེ་འདྲའི་བསྡད་མ་ཤེས་མཁན་དེ་ཚོ་ཁོ་རང་ལྡོག་སྐྱོན་རེད་ད། བསྡད་ཤེས་མཁན་དེ་ཚོ་དཔེ་འདིར་དངོས་གནས་ད། ག་དུས་ཡོད་ཀྱི་ན་ཚ་རུ་རུ་ཕྱིན། བསྡད་ཐུབ་པ་ན་ཚ་ཚུད་པོ་ག་རེ་མི་དགོས་རེད། ལམ་འགྲོ་རྒྱུ་བ། དོན་འགྲུབ་པ། སྐལ་བ་བཟང་པོ་ག་རེ་ཡིན་ཆགས་ཀྱི་རེད་ད་འདི་ན། གཅིག་གིས་གཅིག་ལ་ཁ་བཏང་འདྲ་མ་འདྲ་བྱེད་ད་ཡག་པོ་ག་རེ་ཡོང་ཡ་རེད། འདི་ལས་སྡུག་ག་མ་གཏོགས་ཡག་ཡོང་ཡ་ཁེ་ཁེ་ཡོད་མ་རེད། མི་ཚེ་འདི་འདི་འདྲས་འགྲོ་ཞེས་སྡུག་ཅག་ཁོ་རང་བྱེད། ལམ་འགྲོ་ཡོང་གི་ཡོང་གི་ལམ་འགྲོ་དེ་མེད་པ་ཆགས་འགྲོ་རེད། སོ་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 གི་དཔུང་པ་ག་ལ་སྲུང་མ་ལྷ་འབྱོར་བ་འདི་ཡིན་ནས་ཉམས་འགྲོ་རེད། འདི་ཉམས་འགྲོ་ནི་ཚར་རེད། ཤི་ར་ཀུ་ཤོ་རྒྱག་ཡ་མེད་རེད། འོ་འདི་འདྲ་ཆགས་ཀྱི་རེད་ད། གཟབ་གཟབ་གནང་དགོས་ད། རྣམ་པ་ཚང་མ་འོ་ནས། ཡག་པོ། ག་རེ་ཡག་པོའི་སྐོར་ལ་ཆ་ཚང་ཡོད་ཟེར་ད་བོད་པའི་གཏམ་དཔེ་ཞིག་ད་གཏམ་དཔེ་དེ་ང་ཞེ་དྲག་ཧ་གོ་མེད། གཏམ་དཔེ་དེ་ད་ག་རྫུན་མ་རོགས་བཟོས་ཤོག་རྒྱུ་རེད་མ་གཏོགས་དངོས་གནས་ཡོད་ཤོག་པ་ཁྱད་ཡོད་མ་རེད། ད་ག་མི་མཁས་པ་ཅིག་ད་ག་རྫུན་མ་བཟོས་རྒྱུ་རོགས་ཁོ་རང་སྙན་ཆ་རེ་འཇོག་ར་མི་གོ་དུས་ཨ་གཏམ་དཔེ་འདི་སྙན་པོ་ཞུ་འདུག་ཟེར་ཡ་འཇོག་ར་དེ་འདྲས་ར་ཅིག་མ་གཏོགས་ཤེས་ཤེས་གཏམ་དཔེ་སྐད་སྐད་མེད་དེ། ད་འོ་ན་བསམ་བློ་བཏང་བས་ན་དྲང་པོ་དང་ཡག་པོ་ལམ་ཁར་འགྲོ་ཐུབ་ན་ག་དུས་ནས་ཡག་པོ་ཞིག་ཆགས་ཀྱི་རེད། སྔ་ཕྱི་ཅིག་མེད་ཡག་པོ་རེད་ཡོང་གི་རེད། ནམ་ས་ད་ཆགས་ཐུབ་མ་རེད་ཡིན་ནས་ག་ལེ་ག་ལེ་ཁོ་སྐས་འཛེག་མ་སོང་ཡར་སླེབས་ཡོང་གི་རེད། འདིར་ད་རྣམ་པ་ཚོ། ག་རེ་ཡིན་ན་གྲུང་པོ་བྱེད་དགོས་རེད། བརྟན་པོ་བྱེད་དགོས་རེད། གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ནང་ཁུལ་ཕར་ཚུར་དེ་འཆམ་པོ་བྱེད་དགོས་རེད། གཅིག་གིས་གཅིག་ལ་ཁ་བཏང་རྒྱུ་ཡོད་མ་རེད། དངོས་གནས་བསམ་བློ་བཏང་མིན་ན། ད་ཡག་པོ་ཞིག་མེད་པའི་ཁོ་གནོད་སྐྱེལ་མཁན་སྡུག་ཅག་དེ་ནས་ཁ་བཏང་ཡ་ཡིན་པ་རེད། དེ་མ་བཏང་རང་བཏང་རེད་བ། ཁོ་ད་བར་དུ་སྐྱེས་ནས་སོང་རེད། ཡག་པོ་བྱེད་མ་ཤེས་ཤེས་སྡུག་ཅག་རྐྱང་བྱེད་བསྡད་རེད་བ། འདི་ཚོ་ལ་སྡུག་ག་མ་གཏོགས་ཡག་ཡོང་ཡ་གལ་ཡོད་མ་རེད། ཁོ་མི་ཚེ་སྐོར་ད་ག་ན་འགྲོ་གི་རེད། ཡག་པོ་ཆགས་ཡ་ཡོད་མ་རེད། གལ་སྲིད་ཁོ་རང་ཐོག་ནས་ཡག་པོ་ཆགས་ནས་མི་ཕར་ཕྱོགས་ཀྱི་མཐོང་སྟངས་ཡག་པོ་མཐོང་མ་རེད། སྔོན་མ་སྡུག་ཅག་རྐྱང་རྐྱང་བྱེད་བསྡད་རེད་བ། ཁ་ཤས་རྦད་ཁོ་འགྱུར་བ་བཏང་བྱས། ལོ་འདི་འདྲ་འདི་འདྲ་རེད། ད་ཆ་འདུག་ཟེར་ནས་ཐོབ་གནས་ཚུལ་གྱི་སྤུ་གུ་ཆ་འདི་འདྲ་ཡར་རྒྱས་འགྲོ་ཟེར་རོ། ཁ་ཤས་སྤུ་གུ་མེད་པ་ག་ལ་འཁྲབ་ཏོ་འདྲ་བྱས་འདྲ་མ་རེད། སྤུ་གུ་ཅིག་ཆ་ནས་བཟའ་ཚང་ཅིག་རེད་ནི། འདི་ཡང་འགྱུར་བ་ཅིག་འགྲོ་ཡ་རེད། འགྱུར་བ་ཁ་གཉིས་ཡོད་རེད། བཟའ་ཚང་མེད་པའི་འཁྲབ་ཏོ་བྱས་བཟའ་ཚང་ཚང་ནས་འགྱུར་བ་འགྲོ་ཡ་ཟེར་བ། འོ་འདི་འགྱུར་བ་ཕྱིན་པ་ཟེར་བ་རེད། ད་ཡང་བཟའ་ཚང་འགྲིག་ནས་ཡང་འདི་རང་བསྡད་ཤག་ད་འདི་འགྱུར་བ་འགྲོ་ཡ་མ་སྡུག་ཅག་རེད་མ་གཏོགས་ཡག་ཆགས་ཡ་མ་རེད། ད་བཟའ་ཚང་སླེབས་ནས་འགྱུར་བ་ཞིག་འགྲོ་བ་ཡིན་ན་སྔོན་མ་དེ་ཕར་གཡུག་ཚར་ནས་གསར་པ་འདུག་ཟེར་ནས་འགྱུར་བ་ཞིག་བཏང་ནས་ཁོ་རང་དེ་བསྡད་ས་ཡག་པོ་དེ་འགྲོ་ས་ཡག་པོ་འགྲོ་ཐུབ་པ་ཡིན་ན་ད་འདི་ལ་འགྱུར་བ་ཟེར། འགྱུར་བ་འོ་ནས་འདི་འགྲོ་རེད་ཟེར། མི་གིས་བལྟས་པ་ཡིན་ན་ད་ག་རང་ཚང་མར་སྔོན་མ་ཁོ་འདི་འདྲ་ཞིག་ད་ད་ཆ་དཀོན་མཆོག་གསུམ་སྤུ་གུ་སྐྱེས་དཔེ་མི་སྲིད་ཡག་པོ་ཆགས་ཤག་ཟེར་བྱས། འདི་མིང་འདི་གཅིག་སླེབས་ཡིན་དུས་ཙང་མི་ཚང་མར་ཁྱབ་འགྲོ་ར། ཨ་ནི་ད་ག་ནང་བཞིན་ཁོ་རླུང་རྟ་འཕར་གི་མི། ཁོ་རང་མི་ཚང་དེ་རླུང་རྟ་འཕར་ཡ་ཆེ་གི་རེད། ཨ་ནི་སྐྱིད་པོ་ཡོད་རེད། ཨ་ནི་རྡོ་ཡོད་ན་ཤོར་གི་མ་རེད། སོ་སོའི་སེམས་དེ་སྐྱིད་པོ་ཡོད་དེ་མི་མང་གི་དེ་ནས་བཞིན་བྱིན་རླབས་དེ། ཁ་དེ་ཁ་སྣོན་བྱིན་རླབས་དེ་དཔེ་ཕན་གི་རེད། ཁ་ཤས་ཁ་སྡུག་ཅག་ཡོད་རེད། ཁ་དེ་རྒྱབ་སོང་ན་དཔེ་མི་སྲིད་སྡུག་ཅག་ཆགས་རེད། ཕར་ཕྱོགས་ལ་ཕོག་འགྲོ་རེད། ཁ་ཤས་ཕོག་ཐུབ་མ་རེད། ཁོ་རང་གི་ལོག་ལྟ་དེ་ངན་པ་ཡོད་ན། ཕར་སྨད་ར་བཏང་ནས་སོ་སོར་ཚུར་ཕོག་རེད་མ་གཏོགས་ཕར་ཕྱོགས་ལ་ཟུག་ཐུབ་མ་རེད། འདི་ག་སེ་མི་ཕར་ཕྱོགས་དེ་དབང་ཐང་ཡོད་རེད། དབང་ཐང་ཡོད་རེད། ལོག་ལྟ་དེ་གང་ཅི་ཐོག་ནས་ངན་པ་བྱེད་འདི་ག་ལ་དབང་ཐང་ཡོད་ས་དེ་ཚོ་པ་ལ་ཁ་བཏང་མཁན་ཅིག་གིས་སླེབས་ཡོད་ན་ཁོ་རང་མ་འཛིན་དེར་ཟུག་རེད་མ་གཏོགས་ཕར་ཕྱོགས་ཁ་བཏང་ས་མི་དེ་ཟུག་ཐུབ་མ་རེད། ཁོ་ཟེར་དབང་ཐང་ཆེ་ཡོད་དུས་ཙམ་པ་ལ་ཁོས་གི་བཤད་རྒྱུ་དེ་ཁྱོད་འགྲུབ་མ་རེད། སོ་སོ་ཚུར་བི་ཇ་རྒྱབ་རྗེས་ཚུར་རང་ཅག་ཚུར་སོ་སོའི་ནང་མི་ཚུར་འཁོར་གི་རེད། སྡུག་ཅག་གནས་ཚུལ་འདི་ཆགས་རེད། འདི་ཡོད་རེད། ཡོད་ཐག་ཆོད་ཡོད་རེད། ད་རྣམ་པ་ཚོ་འདྲ་མི་འདྲ་གང་བྱུང་མི་བྱུང་ཁ་བཏང་ཡ་མེད་ར་མི་འདུག་གཟབ་གཟབ་གནང་དགོས་རེད་པ། དེ་སོ་སོའི་ནང་སྐོར་སྤང་དགོས་དོན་དགོས་རེད་ད། དངོས་གནས་འདི་ཡོད་རེད་ད། མི་ལ་ཁ་བཏང་ཡ་ལས་ལས་སླ་པོ་ཡོད་མ་རེད་ད། རྒྱབ་སོ་སོ་རང་རང་རང་ལ་འཁོར་དགོས་རེད་ད། དེ་རང་རང་ནང་མི་ལ་འཁོར་དགོས་རེད་ད། ཕར་ཕྱོགས་ཁ་བཏང་དགོས་དེ་ཕར་ཕྱོགས་དེ་ཅིག་དཔེ་ཁོག་ཡག་པོ་བྱས། རླུང་རྟ་མཐོན་པོ་རེ་བྱས། ལོག་ལྟ་ཡག་པོ་ཡོད་པས་ན། ཅི་གང་གནོད་ཐུབ་མ་རེད། ཁོའི་རྒྱབ་རྟགས་ལྷ་དེ་ངན་པ་ཡོད་ས་ཁྱེད་ཀྱིས་རང་ཅག་སོ་སོ་ཚུར་གནོད་དགོས་མ་གཏོགས་ཕར་ཕྱོགས་བྱེད་ཐུབ་མ་རེད། འོ་འདི་འདྲས་ཡོད་རེད་ད། གཟབ་གཟབ་གནང་དགོས་རེད་མ་གཏོགས་ཁྱེད་རང་ཚོ་ངས་བོད་པ་སྤྱི་བཏང་གི་འདྲ་མི་འདྲ་བཤད་མཁན་དེ་ཚོ་ལབ་ཡོད་ད། ཁྱེད་རང་ཚོ་ཁ་དེ་བརྟན་པོ་བྱེད་དགོས་རེད་མ་གཏོགས་ཁ་གང་བྱུང་མང་བྱུང་ལབ་ཡ་དེ་ལས་སླ་པོ་ཡོད་མ་རེད། འོ་འདི་རེད། ལགས་སོ། ད་ག་རེད། ད་རིང་ནས་ཟིན་ད་ག་ཟིན་པི་ཛ་དེ་ནི་ཞིམ་པོ་བྱུང་། ད་ཨ་འདྲ་གཅིག་ལྷག་འདུག་ར། འདི་ད་གྲང་མོ་རུ་ཆགས་ཤག་ར། ཡིན་ནའི་ཏོག་ཙམ་ཁོ་ནས་ནི་གྲོད་ཁོག་ལྟོགས་པ་ཡིན་ན་ཨ་ནི་གྲང་མོ་ནས་ཡང་མི་རྒྱུ་ན་འགྲོ་རུ་ཨ། འདི་བྱས་ན་ཨ་འདི་ཨ་འདྲ་འདི་ལས་ད་གཅིག་ལྷག་ཤག་འདི། འོ་འདི་གཅིག་ལྷག་ཤག་ཨ་ནི་སི་པན་གཅིག་ལྷག་ཤག་ད་ད་རེད། ད་ད་རེད། ད་རྣམ་པ་ཚོ་ཨོ་ཁེ། དེ་ནི་གུས་པ་བསྟན་འཛིན་དུ་བརྗོད་ད་དགོངས་པ་ཞུ་ཡི། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་འདི་ན་བཤད་ཀྱི་ཨ་ནི་ད་ལྟ་ངས་བཤད་པ་ནང་བཞིན་གཞི་བཟུང་འདི་རྣམ་པ་ཚོ་ཁྱོད་རང་ཚོ་ཀླད་པ་ནང་བླུག་དགོས་གལ་ཆེན་པོ་ཞིག་རེད། ད་དངོས་གནས་གཟབ་གཟབ་གནང་དགོས། ད་ག་རེ་ཡིན་ནའི་མེད་ན་དེང་སང་གནས་ཚུལ་སྡུག་ཅག་འདི་འདྲ་མང་པོ་ཞིག་གོ་གི་འདུག་བ། དངོས་གནས་འདི་ཡིན་འདི་ཙམ་སོ་གཟབ་བྱེད་དགོས་ད་གལ་ཆེན་པོ་ཞིག་རེད། དཔལ་འབྱོར་ཡིན་ནའི་བཏང་སྟངས་ཤེས་པ་དགོས་རེད། ད་དངོས་གནས། ཚང་མ་ཅིག་ཡིན་ན་ག་རེ་སྐྱོ་སྐྱེས་པ་ལ་སྤྲད་བྱས་ཏེ་བྱེད་དགོས་དཔེ་ལས་བཤད་དགོས་མ་རེད། དངོས་གནས་བསམ་རིན་ད། ཁ་ཤས་དཔེ་ལས་བཤད་དཔེ་ལས་བཤད་ན་ཁ་ཤས་སྤྲད་མཁན་ཡོད་མ་རེད། ཁ་ནས་བྱེད་ཀྱིན་དོན་དོ་བྱེད་ག་བྱེད་མ་གཏོགས་སྤང་གོ་ཟེར། བ་དེ་གི་སྤང་གོ་དོན་གོ་ད། ཕ་ཆོར་ཅིག་རག་གི་རེད་བསམ་ད་འདི་སུ་སུ་ཡ་རྒྱག་ག་བྱེད་ཞེ་པོ་ཅིག་སུ་སུ་ལ་བལྟས་སོང་འདི་ཡ་རྒྱག་ག་བྱེད་ལ་ཚང་མ་སུ་སུ་འུ་ཐུག་ཚོ་ཕ་ཆོར་ཅིག་ལག་པ་དེ་བྱས་ང་མེད་ང་ཅིག་རག་སོང་། ཚ་ཚ་སོང་བ་དེ་ངོ་ཚ་བའི་ཆ་གས་མ་རག་བྱས། སུ་སུ་སྤྲད་རྒྱུ་དེ་པུ་ར་ཕངས་པོ་ཆགས་འདུག་བ། ཕངས་པོ་ཆེན་པོ་ཤོར་བ་ད། འོ་འདི་འདྲ་རྩ་བ་གནང་རྒྱུ་མ་རེད། ཡོད་ངེས་ཡོད་ངེས་ལས་ག་རེ་ནས་དཔེ་ལས་བཤད་དགོས་ཁྱད་ཡོད་མ། སུ་སུ་དེ་ཏག་ཏག་ཡོད་པ་དེ་ལས་ཀ་ཏག་ཏག་བྱེད་ཕ་སྐོར་ར་ར་རྒྱབ། དཔེ་ལས་བཤད་དགོས་སུ་ཅི་ལ་རྒྱུ་མཚན་ཡོད་པ་དང་མི་ལུས་སུ་སུ་ལེན་དེ་དེ་ལ་ཡ་སུ་སུ་རང་གོ་རྟོགས་སྤེལ་ཐུབ་པ་བྱེད་དགོས་རེད། མི་ལ་དཔེ་ལས་བཤད་དགོས་དུ་རྒྱུ་མཚན་ཁོ་ར་ཡོད་མ་རེད། དངོས་གནས་ལས། འོ་འདི་བྱས་ཡོད་ནས་རྣམ་པ་ཚོ་ལ་ག་དུས་ཡིན་ནས་སྐྱོ་བོ་ཡིན་ནས་ཕྱུག་པོ་ལ་དཔེ་ལས་འཁྲབ་དགོས་གལ་ཡོད་མ་རེད། ད་སོ་སོའི་ལས་དོན་སོ་སོ་ཁྲག་ཁྲག་བྱེད་དེ་འགྲིག་གོ་རེད། དངོས་གནས། བྱེད་མཁན་ཅིག་མ་རེད། ཕྱུག་པོ་དེ་ཁྱོད་ཚོ་ངོ་ཤེས་པ་ཡིན་ན་འཆམ་པོ་ཡོད་ན་ཁོས་ཚུར་བྱེད་ཀྱི་རེད། ཕར་ལ་དཔེ་ལས་བཤད་མ་རེད། ཁོས་ཚུར་བྱེད་རོགས་པ་བྱས་པ་ཡིན་ན་ཁོ་རོགས་པ་བྱེད་ཡག་གི་དབང་ཐང་ཡོད་རེད། ཁོ་ལ་དངུལ་ཡོད་རེད། ཁོ་རང་ཡོང་ཁུངས་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་ཚང་མ་ཚུར་རོགས་པ་བྱེད། འདི་འདྲས་ཅིག་གིས་ཚུར་རོགས་པ་བྱེད་ཀྱི་མི་འདུག་ན་སོ་སོ་ཕར་དཔེ་ལས་བཤད་དགོས་ཡོད་མ་རེད། ག་ཅི་བཤད་དགོས་རེད། སོ་སོའི་ཡོད་པ་བལྟས་ཚེ་ཕར་ཡར་སྤྲད་ཅིང་སྤྲད་དགོས་རྒྱུ་མཚན་ཡོད་མི་འདུག་ཁོ་ཁོ་རང་ཡོད་ཡོད་པ་དེ་འདྲ་རེད། ཡོད་བཞག་པ་དེ་འདྲ་རེད་བ། ཡོད་བཞག་པ་འདི་ལས་ད་དུང་སོ་སོ་གིས་ཕར་སྤྲད་ནས་ཁོ་འདི་དཔེ་ཆ་ད་ལྷག་དེ་རེད་བ། ཁོ་འགྲོ་སོང་འགྲོ་མ་རོགས་ཁྱེད་ཁོ་ཆེ། ཉིན་མོ་གཅིག་ལ་ཁྱོད་སྒོར་མོ་200་སྐོར་བཏང་བས་ནས་ཁོ་སྦ་ཁུག་དཔེ་ཐང་ཐང་བསྡད་སོང་། དཔེ་ཆ་འགྲོ་སོང་འགྲོ་མ་སོང་། འོ་འདི་འདྲ་འདི་འདྲ་བྱས་ནས་ཁ་ཤས་བསགས་མཁན་ཡོད་རེད་ད། སྤྲང་པོ་ཕར་ཕྱོགས་ཐོན། དེ་འདྲ་གི་ཕྱུག་པོ་གི་འདུག་བསགས་ནས་བསྡད་མཁན་དེ་འདྲ་ཡོད་རེད་ད། ལགས་སེ་སོ་སོ་སྐྱོ་པོ་ར་ཆགས་ཡིན་ད་ནི་ཕར་ཕྱོགས་ཞུ་ག་བྱས་པས་ན་ང་ཅིག་ཅིག་རེས་ཁ་རེས་སྣ་རེས་ཅིག་ལབ་པས་ན། ང་ཚར་སོང་ཨ། སོ་སོ་གྱོང་རག་སོང་ཨ། འོ་འདི་གྱོང་མ་རག་དགོས་ན་བསམ་པ་རྒྱ་ཆེན་པོ་བཏང་དགོས་རེད། ཧ་གོ་སོང་། སོ་སོ་རོགས་པ་ཡོད་ངེས་བྱས་མེད་ན་ཁྱེད་ཁོས་ཚུར་མ་ལེན་ཚུར་མ་བྱེད་དགོས་གལ་ཡོད་མ་རེད། སྐད་ཆ་བཤད་ཧ་ཧ་ས་ས་འདིར་བཤད་གལ་ཡོད་མ་རེད། སྦྱིན་བདག་སྟོན་དགོས་གལ་ཡོད་མ་རེད། ཁོས་ཚུར་འདོན་དགོས་འདུག་ན་ད་ང་ནི་ཞིག་ཕར་འདོན། གལ་ཚུར་འདོན་དགོས་མེད་ན་ཕར་སྤྲད་དགོས་གལ་ཡོད་མ་རེད། བདེན་པ་ཡིན་ད། འོ་འདི་བསམ་བློ་རྒྱ་ཆེན་པོ་ཁྱོད་རང་ཚོས་ཧ་གོ་བ་བྱེད་དགོས་ད། ཀླད་པའི་ནང་འགོ་ཚུགས་དགོས་ད། ཁ་ཤས་ནོར་གི་འདུག་སྙིང་རྗེ། མེད་པ་ལ་ཞེ་པོ་ཡོད་མདོག་བྱས་ཕ་ཆོས་ལ་ཞེ་པོ་སྤྲད་ག་བྱས་ཕ་ཆོས་དེ་རྗེས་མ་ཕན་ཐོགས་ར་བསམ་བསམ་ཤེས་དེ་དྲན། རྗེས་མ་གཅིག་སོ་སོ་འུ་ཐུག་པའི་སྐབས་སུ་གཅིག་ལ་ཁ་ཞིག་གྲུ་དུས་ཙམ་པ་ལ་ཁོས་རོགས་པ་མ་བྱེད་དུས་སེམས་པ་ན་གི་འདུག་ཨ། འོ་འདི་ཡོང་རྒྱུ་མེད་ཡ་གི་སོ་སོས་བསམ་བཏང་རོགས་ལ། ཧ་སོང་། འོ་དེར་ད་གཟབ་གཟབ་བྱེད་ཡ། ང་རང་སྟེས་མེད་ནས་ཅིག་ཞེ་པོ་ཅིག་ཁ་ཆེ་ལ་རྐུབ་ལ་ཆུ་ཁ་ཅིག་ད། སྡུག་གྱོང་སྡུག་གྱོང་། ཕན་ཡོད་མ་རེད། ཆེ་དགོས་ཁེ་ཁེ་ཡོད་མ་རེད། སུ་སུ་ད་ག་ནང་བཞིན་འགྲོ་བར་ཏག་ཏག་ཅིག་སྤུ་གུ་སྤུ་གུ་སོ་སོ་པའི་གོ་ཞིག་ཁོ་རང་ཁོ་རང་ལེན་དགོས་རེད་ག་ལེ་ག་ལེ། སུ་གཅིག་ལ་ལག་པ་འདི་འདྲ་ཕྱེ་དགོས་རྒྱུ་མཚན་ཡོད་མ་རེད་དངོས་གནས་ད། གཟབ་གཟབ་བྱེད་དགོས་རྣམ་པ་ཚོ་དངོས་གནས་ལོས་བྱེད་པ། དཀོན་མཆོག་སོ་སོ་ཡོད་པ་དེ་ཏག་ཏག་བྱས་ན་འགྲིག་གོ་དཀོན་མཆོག་སུ་གཅིག་ལ་དཔུང་པ་འཁྱེར་དགོས་ཡོད་མ་རེད་ཁེ་ཁེ་འཁྱེར་དགོས་མ་རེད་སོ་སོ་ཡོད་པ་ཏག་ཏག་ཟ་ད། འོ་འདི་རེད་སྤུན་ཀྱག་སྤུན་ཀྱག་ནང་ལོགས་ལ་ཁ་ཤས་ཞེན་ཁོག་ཞུ་ད། ཁེ་ཆེ་ཡོད་མ་རེད་མི་ཚང་མི་ཚེ་དེ་ནས་སྤུན་ཀྱག་ལེན་པ་དང་སྤུན་ཀྱག་དེ་གི་ཇུས་གཏོགས་ཀྱི་ཁྲིམས་མ་རེད་ཡོད་ཤོར་ཁེ་མ་རེད། སྤུན་ཀྱག་ལས་ལྷག་གྲོགས་པོ་དང་གྲོགས་མོ་དེ་ཚོ་ག་འདྲའི་རོགས་པ་བྱེད་ཀྱི་འདུག་འདི་ནང་བཞིན་འདི་ཚོ་ལ་ཡ། སྨོན་ལམ་ལ་བརྒྱབ། འཆར་གཞི་དེ་ཡག་པོ་ར་བཟོས་སྙིང་རྗེ། ཁོ་ཚོ་ལ་ཕན་ཐོགས་ཡག་པོ་ར་བྱས། སོ་སོ་དཔལ་འབྱོར་དང་ཆེན་པོ་དང་སོ་སོ་སྨོན་ལམ་ཐོག་ནས་ཕན་ཐོགས་བྱེད་ཐུབ་ཡག་རེད། འོ་དེ་ནང་མི་དེ་ཚོ་ལ། འོ་དེ་འདྲ་ར་བྱེད་ཐུབ་ཡག་གི་གོམས་གཤིས་དེ་ལས་ཡག་ཤོས་དེ། མི་ལ་ཕན་པ་རེད་བ། འོ་སོ་སོ་དཔལ་འབྱོར་གྱི་སྤྲད་མ་ཐུབ་ན་ཚུར་རོགས་པ་བྱས་ནས་ཕར་སྨོན་ལམ་ཐོག་ཅིག་ཕན་ཐུབ་པ་ཡིན་ན་འདི་དཔེ་མ་སྲིད་ཤུགས་ཆེན་པོ་ཕན་པ་རེད་ད། འོ་འདི་ཞུ་ཡིན་ངས། འོ་ལགས་སོ་ད་ག་རེད་རྣམ་པ་ཚོ། ད་སྐད་ཆ་འདི་མང་པོ་འདྲ་ཆགས་ཟེར་བ། ཕན་ཐོན་ཐོན་དེ་ཚོ་ཡ་ཉག་རེད་བ་མ་གཏོགས་པ་ཡོད་ཤེས་ཤིག་ཨོ་ཁེ་ད་དགའ་མ་མཁན་མང་པོ་ཡོད་རེད་བ། འོ་ད་ག་རེད། ལགས་སོ་ཨ་ནི་ཀུན་བདེ་ལེགས་པོ་ཚེ་བརྟན་ལགས་ཀྱི་བུ། ད་མ་ལ་རང་རང་རེད་ད་དཔའ་བོ་ཁོ་རེད་བ། བཤད་དགོས་རེད་བ་ད་ཀུན་བདེ་ལེགས་པོ་ཚེ་བརྟན་ལགས་ཀྱི། ལྷ་མོ་རྒྱལ་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ང་ར་ད་རྡོབ་རྡོབ་མཁར་པོ། རྡ་རམ་ས་ལ་མ་ལེན་ད་དེ་ལོ་བཞི་ལོ་ལྔ་ཡར་འགྲོ་གོ་ད་མེ་སོ་ཞལ་ལེ། གཞན་རྡ་རམ་ས་ལ་དེ་ར་རྒྱལ་བ་རིན་པོ་ཆེ་དགོངས་ཞུ་ས་ལི་ཊལ་ལྷ་ས་ང་ཚོ་ཡི་གེར་ད་རྡ་རམ་ས་ལ་ཧ་གོ་དོ་རྣམ་པ་ཚོ། ད་འདི་ཚོ་ལ་ས་ཆ་དུ་བ་དེ་ངས་སྣང་བ་མ་འགྲོ་ནས་གལ་མི་ཆེ་མེད། ང་ནི་ཡོད་པ་དེ་ད་ག་རང་རེད་ལི་ཊལ་ལྷ་ས་ང་ཚོ་ཡི་གེར་རྡ་རམ་ས་ལ་རང་རེད་མ་གཏོགས་ས་ཧུད་མ་རེད་བ་ཡ་ཡི་གེར་བ། སྐུ་མདུན་ཁོང་ཞུ་ས་ཡག་ཡོད་དུས་ཁོང་གི་དེ་རྩིས་ཡོད་མ་གཏོགས་ང་ཚོ་དུ་བ་ཁྱད་མ་རེད་བ། ཨོ་དེ་ཞུས་ད། ལགས་སོ་ད་རེད་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ཡ་ད་ད་ལན་རྩེད་ཐང་ནང་སྤོ་ལོ་རྩེད་མཁན་དང་མང་པོ་ཞིག་ས་ཆ་ཕྱོགས་ག་ས་ག་ནས་ཕེབས་ཡོད་རེད། ང་རང་ཚོ་ཨང་ཀལ་ཚོས། ད་ལྟ་གནས་ཚུལ་དེ་ཁ་ཤས་རྐང་པ་དང་དེ་འདྲ་དང་དཔེ་དེ་ཚོ་ཆགས་པ་ང་ཚོ་ཁག་ཡོད་མ་རེད། རྩེད་མོ་ཚོ་འདི་ག་ཟིག་གིས་བསམ་བློ་ཡག་པོ་བཏང་བ་དང་འོ་ནས་སོང་ང་ཚོ་ལོ་ཡར་སྐྱེན་རྒྱ་རེད་བ། རྐང་པ་ལ་གཞུས་དེ་འདྲ་ཞིག་སྙིང་རྗེ་གི་རེད་བ་བསམ་བློ་བཏང་ན་དེ་འདྲ་རེད་བས་ན། དངོས་གནས་རེད། ལོ་ཆུང་ཆུང་མ་རེད་ད་རྐང་པ་ཅིག་གནས་ཚུལ་ཆགས་ཡོད་ན་ཁག་པོ་ཞེ་དྲག་རེད་བ། ལོ་ཡར་སླེབས་དུས་རུས་ཁོག་བཟོ་ཡ་ཡོད་མེད་དེ་བརྒྱ་ཆ་ཀུན་སྤྱོད་70%འབད་བརྩོན་ཁག་པོ་རེད་ད། འདི་ཡིན་དུས་ཙམ་པ་ལ་རྩེད་མཁན་ཚོ་ག་རེ་ཡིན་ནའི་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད། ཚང་མ་ལོ་ཡར་སོང་ནས་40ནས་ཡར་བརྒལ་ས་ཡོད་ཀྱང་རེད་བ། ཡིན་དུས་ཨ་ནི་རུས་ཁོག་ཞིག་མ་བཟོས་ནས་སྔོན་མ་ནང་བཞིན་གྱི་འདི་ག་ཟིག་གི་འདི་བསྡད་ཡོད་མ་རེད། དེ་མིན་དུས་ཙམ་པ་ལ་ནམ་སང་ཅིག་ཁྱེར་ན་ཧྲོག་ཟེར་ཉེན་ཁ་ཆེ་པོ་རེད་ད། ཁ་སང་དེ་བྱུང་འདུག་ཨ་སྙིང་རྗེ། ད་དེ་ཡག་པོ་མ་རེད་བ། དཀོན་མཆོག་གསུམ་ཁྱོད་ཚོ་ཞུ་ངེས་བྱས་ནས་བརྟན་པོ་ལྟ་བ་ར་ཨོར་སྡོམ་བྱས་ནས་ཞུ་ཡ་མ་རེད་བ། ཡ་བསམ་བཏང་བས་ན། ཨ་ནི་ལོ་ཡར་སླེབས་ས་ཀྱི་ལོ་ཆུང་ཆུང་ནས་ཚུར་ཁ་ཁར་ཁོ་ཁྲག་དང་པོ་ར་ཚ་པོ་ཞེ་པོ་ཅིག་ད་ངར་སྐད་དུ་པུ་ར་ཡོད་ར་འགྲིག་གོ་རེད། ཡིན་ནི་ད་ང་ཚོ་ད་ལྟ་ཨ་ཕ་སྐབས་སུ་འདི་ལོ་45ནས་ཡར་རྒས་འགྲོ་གོ་རེད། རྒས་སྐྱོ་ཡིན་དུས་ད་གཟབ་གཟབ་བྱེད་དགོས་ར་སྙིང་རྗེ། སོ་སོ་ཅིག་ཞུ་བའི་རྐང་པ་ཞུ་བའི་སྙིང་རྗེ་ཁོ་འདི་ནས་ལོ་འདི་འདྲ་སླེབས་ཚར་གནས་ཚུལ་ཆགས་ཀྱི་རེད་བསམ་ཡ་འདི་ཀླད་པ་ན་རང་བཞིན་བསྡད་དགོས་གལ་ཆེན་པོ་རེད་ད། དངོས་གནས་སུ། འོ་འདི་ཞུ་ཡ་རྩེད་མོ་ཡག་པོ་ཁ་སང་ཡག་པོ་ད་རྩེས་སོང་བ། ད་རྐང་པ་དེ་ཆེ་ཡ་གནས་ཚུལ་དེ་ཏོག་ཙམ་ཐབས་སྐྱོ་པོ་ར་ཆགས་སོང་བ། ད་གཞན་དངོས་གནས་ཡག་པོ་རྩེས་སོང་། དགའ་པོ་ཞེ་དྲག་བྱུང་ནས། རྡ་རམ་ས་ལ་དེ་ང་ཚོ་གོལ་གཉིས་དང་པོ་འགྲོ་ར་དགའ་པོ་ཞེ་དྲག་བྱུང་། ད་རྡོབ་རྡོབ་དཀར་པོ། Best རྡ་རམ་ས་ལ། ང་ཚོ་མེག་ལོད་གྷན་ཇི་ཕོ་གསར་དེ་ཚོ་མཇལ་ད། ཡ་ཡ་ད་དཔེ་ཡག་པོ་བྱུང་སོང་། དགའ་པོ་ཞེ་དྲག་བྱུང་ནས། ད་ད་རེས་ད་ལྟ་ག་འགྲོ་ཐུབ་མ་སོང་ར་བ། ལས་ཀ་ཅིག་ཐོག་ལ་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་ར་བ། འདི་གི་དེ་མ་དེ་ར་དེ་ར་ཅིག་ཁྱེར་སོང་། འདི་རྗེས་ང་པི་ཛ་དེ་ཟ་པི་ཛ་དེ་ཁྱེད་རང་ཚོ་སྟོན་གནང་ཡོད་པ། འདི་གཟིགས་ན་ད་ར་བ་ག་འདྲས་ཟ་སོང་། བ་སི་དེ་རེད། ད་འདི་ཚོ་སྐྱིད་པོ་ཟེར་ན། ཐན་ཚིན་རྡོར་ཅིག་རྡོབ་རྡོབ་མཁར་པོ། ད་སྔོན་མ་ག་འདྲས་བསྡད་ད་ད་ལྟ་ག་འདྲས་བསྡད་རང་འཇགས་རེད་ད། ད་འདི་རོ་མི་སེམས་སྐྱིད་པོ་བསྡད་སྟངས་ཤེས་པ་དགོས་རེད་ད། སྐྱིད་པོ་རེད། སྐྱིད་པོ་རྐྱང་རྐྱང་བྱས་ནས་སྐྱིད་པོ་འདི་མཐོང་ཡ་ཡོད་མ་རེད། སོ་སོ་རང་གིས་སྐྱིད་པོ་བཟོ་དགོས་པ་རེད། སྐྱིད་པོ་འདི་རེད་ཟེར་དེ་གལ་ཡོད་མ་རེད་ད། སོ་སོའི་སེམས་ལ་སྐྱིད་པོ་བཟོ། ཞོགས་ཀས་སྔ་པོ་ཡར་མར་དེ་མི་ཚ་ཐུག་སོང་ན་འཆམ་འཆམ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ད། དཔེ་སྐྱིད་པོ་སོ་སོ། ཁ་ཤས་འདུག་ང་སྐོར་ར་བཀྲ་ཤིས་བདེ་ལེགས་ཅང་། འགྲོ་འོང་དུས་མི་བྱ་བརྒྱ་འདི་འདུག་ཁ་ཤས་དཀོན་མཆོག་ཨ་ལ། ཕར་བཀྲ་ཤིས་བདེ་ལེགས་ཚུར་དབུགས་སྒོམ་འགྲོ་འདུག་འདུག་ཟ་རྒྱབ་ར་དཀོན་མཆོག་དཔེ་སྡུག་ཅག་ར་འདི་ཚོ་འོ་ནས། ཧ་ལམ་མ་ཟ་བོད་པ་མིན་མདོག་མདོག་ཡིན་ས་རེད་འདུག་དེ་ཚོ། དངོས་གནས། ཇོ་རིན་པོ་ཆེ་དཔོན་པོ་ཐེབས་ཆག་དེ་འདྲ་འདུག་ཁ་ཤས་ཇོ་རིན་པོ་ཆེ་ཚོ། ཕར་བཀྲ་ཤིས་བདེ་ལེགས་ལྐུགས་པ་ནས་དེ་འགྲོ་འདུག་ད་ཇོ་རིན་པོ་ཆེ་ཡིན་འདུག་ད་སྐྱག་པ་རེད་ཁེ་ཁེ་མ་རེད་ད་ཟ་ལ་དཀྱུས་མ་རེད་བ་ཁེ་ཀུ་ཅི་མ་རེད་བ། ཇོ་རིན་པོ། གཞུང་གི་ཕྱག་ལས་ནང་ལས་ཀ་བྱེད་ཀྱི་ཡོད་ན་ལས་ཀ་བྱེད་ན་པེ་ཤ་ཟ་དགོས་ར། པེ་ཤ་མ་ཟ་ཕི་རི་ནི་བྱེད་དགོས་མ་རེད་བ། ཡ། དཔེ་ཆེ་འདོད་རེད་འདུག་ཁ་ཤས་དཀོན་མཆོག་ང་གད་མོ་རེ་ཤོར་འདུག་དཀོན་མཆོག་སང་། དེ་སེམས་པ་ཅིག་བསམ་པ་དང་སྐྱག་པ་དཀོན་མཆོག་མ་ལན་ཏག་ཏག་ཡ་བསམ་ཡ་དེ་འདྲ་ཞིག་དྲན་ཡོང་གི་འདུག་ད། ཆོ་མི་ཡོད་ག་རེ་བྱེད་ལ་ཡིན་ན་བསམ་ཡ་དེ་འདྲ། ང་ཚོའི་ཕ་འདི་ག་སི་གས་ནི་གུས་ཞབས་ཀྱི་འདྲེ་འདི་འདྲ་ཞིག་ལས་འདི་ཚོད་ཅིག་འདི་ལའོ་རང་འོང་ན་བྱེད་ན་ཡ། དབུགས་སྒོམ་འགྲོ་བ་ཞིག་ལ་ལས་རོ་སྐྱག་པ་རེད་ཇོ་རུ་མ། ད་འདི་སུ་ལ་ཕོག་ཡོད་ན་ཁྱོད་རང་རེད་ད། སྐྱག་པ་རེད་ལ་ཡིན་ངེས་དེ་ཡིན། ཇོ་རུ་མ། རྣམ་རྟོག་རེད་དུ་འཇུ་སོང་། ན་སྐུ་ཞབས་དེ་ནི་འདུག་ག་ཁ་ཤས་བཀྲ་ཤིས་བདེ་ལེགས་ན་དབུགས་སྒོམ་འགྲོ་འདུག་བས། ཇོ་རུ་མ་ཚོ་ག་རེ་ཟེར་བ་རེད། ཞོགས་ཀས་དུ་ང་སྐོར་ར་འགྲོ་བའི་དུས་དུས་ཐུག་གི་འདུག་ཉིན་བྱས་ད་སུའི་དོན་གང་མཐོང་དུ་ཤེས་གི་རོ། བཀྲ་ཤིས་བདེ་ལེགས་སྐུ་ཞབས་ལགས་ལ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཟེར་དུས་ཙམ་པ་ཡང་མེད་རེད་ཤེས་པས། ཧ་ལམ་མ་བསམ་མ་ཎི་སྐོར་མ་ཎི་སྐོར་ར་མཁན་པ་དང་སེམས་པའི་ནང་ལ་སྡིག་ནག་འཁྱེར་དེ་ཡོད་ར་འདི་ཡིན་ངོ་མ་རེད། སྡིག་ནག་པོ་དེ་སེམས་པ་ནང་འཁྱེར་དེ་ནི་སྐོར་ར་ར་རྒྱ་གར་ཆེ་ན་འདི་ལ་ཡ་ར་བཙུགས་ཡོད་དུ་འདུག་ར་འདི་ནི་སེམས་པ་ནག་པོ་འདུག་བ་དེ་ཚོ། ཞོགས་ཀས་དེ་ཚོ་ཁ་རྩ་ཆེ་ན་སྐྱིད་པོ་ཡོད་ར། ང་ཚོའི་བཀྲ་ཤིས་བདེ་ལེགས་ཕར་ལ་ཚུར་བཀྲ་ཤིས་བདེ་ལེགས་ཕན་ཚུན་གཉིས་ཀ་ལ་སྐྱིད་པོ་ཤོར་ར་ཨ་ན་ད་རེས་ཞོགས་ཀས་ཀུན་གྱིས་ཨ་ན་སྐྱིད་པོ་བྱུང་ས་བཀྲ་ཤིས་བདེ་ལེགས་ཞེས་ལེགས་སོ་ཟེར་ཞེས་བསམ་བློ་ཅིག་འཁོར་ཤོར་ར། ཡོད་མ་རེད་ཕར་བཀྲ་ཤིས་བདེ་ལེགས་དབུགས་སྒོམ་འགྲོ་བ་ཞིག་ཨ་ཕའི་རོ་རོ་ཁོ་ར་སྐྱག་པ་རེད་ནི་མ་ཁོ་ཅི་སོང་། ཨོ་དེ་འདྲ་གཙང་མ་ལ་གཞན་དག་ཡིན་ན་ཚུར་གནང་རྒྱུ་མ་དང་ཕར་བཀྲ་ཤིས་བདེ་ལེགས་ཚུར་བཀྲ་ཤིས་བདེ་ལེགས་ད་ག་ནང་བཞིན་གུས་ཞབས་བྱེད་ན་དཔེ་སྐྱིད་པོ་སེམས་པ་སྐྱིད་པོ་ར། ཨོ། དེ་འདྲ་འདུག་བ་ཁ་ཤས། ཆོ་མི་སྐྱིད་ནི། ལགས་སོ་ད་ཟླ་བ་ར་ཐ་མ་དེ་ཡིན་བཀྲ་ཤིས་བདེ་ལེགས་ཨ་ནི་ཞག་ཡིན་ད་ད། ད་ལྟ་ཁ་དོན་ཡུ་ཊུབ་པ་རྣམ་པ་ཚོ་གི་སབ་སི་ཀ་རེབ་གང་མང་མང་ཞིག་གནང་རོགས་གནང་རོགས། ཨ་ནི་མ་ཟད་འདི་ན་ཞིག་ཡིན་ནི། ངའི་ཨིན་སི་ཊ་གྷ་རམ་ཡང་ད་ག་ནང་བཞིན་ཡོད་རེད། བསྟན་རྡོར་61631་ཇོ་ཡིན་རེད། ནམ་བར་དེ་མཉམ་དུ་ཇོ་ཡིན་རེད་བ། བསྟན་རྡོར་61631་small sentence རེད། འོ་དེ་ཨིན་སི་ཊ་གྷ་རམ། རྡོབ་རྡོབ་དཀར་པོ་ཟེར་ན་ཧ་གོ་ཡིན་ར་ཡུ་ཊུབ་པ། འོ་དེ་ནི་གང་མང་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡིན། ལགས་སོ་ད་ག་རེད་ད་དགོངས་པ་ཞུ་ཡིན་ད། བཀྲ་ཤིས་བདེ་ལེགས།